དེ་ང་ཚོ་སྟག་ཨོ་རྒྱན་ཆོས་འཕེལ་གྱིས་བརྩམས་ཟེར་གྱི་རེད། ད་འདི་ཡིན་ན་ངོ་མ་དུས་རབས་21པ་གི་ནང་ལ་བར་སྒྲུང་གི་རྣམ་པ་ཐོག་ནས་བརྩམས་པ་ཅིག་རེད། དེ་དམིགས་བསལ་ང་རང་ལ་ཡ་མཚན་ཞུ། ད་འདི་གི་དཔེ་ཆ་འདི་འདྲ་ཞིག་ག་འདྲ་བྱས་ནས་བབས་འོས་རེད་ཡིན་དང་ཡང་ན་ག་འདྲ་བྱས་ནས་བརྩམས་རྒྱུ་གི་ཅིག་དགོངས་པ་འདྲ་ཞུ་བ་ཡིན་ན། ལགས་སོ། ད་དེ་སྐད་ཆ་བཤད་ན་ད་རྒན་ལགས་ད་དཔེ་ད་ཁ་བརྡ་མང་པོ་བཟོ་གི་ཅིག་ཡ་གནའ་སྔ་མོ་སྔ་མོ་ཟེར་ཡ་འགྲོ་གི་རེད། གནའ་སྔ་མོ་ན་ཟེར་གི་རེད། ད་གཙོ་བོ་ཆེ་རེད་ཟེར་ན་མ་གཞི་ང་གེ་སར་དང་གེ་སར་གི་སྒྲུང་དང་ད་ང་ཚོ་བོད་ཀྱི་ད་སྐྱེ་བ་སྔ་མའི་གི་ལས་འབྲས་སྐད་ཆ་བཤད་ཡོང་བ། ལགས་སོ། དེ་བཤད་ཡོང་དེ་ལས་དང་སྨོན་ལམ་ཞིག་ཡོད་ས་རེད། དེ་ནས་གཙོ་བོ་ཆེ་རེད་ཟེར་ན་ང་རང་ཆུང་དུས་སྐབས་སུ་ལ་ནང་ལ་དེ་ནས་ང་ཨ་ཁུ་ཅིག་ཡོད་རེད། ཨ་ཁུ་ཨ་བོ་ཟེར་མི་ཅིག་ཨ་བོ་དེ་སྤྱིར་བཏང་ནས་ཁོ་གེ་སར་གི་སྒྲུང་ལ་དཔེ་དགའ་པོ་ཡོད་མཁན་དེ་འདྲ་རེད། དེ་ནས་གེ་སར་གི་སྒྲུང་དེ་ཚོ་ཡག་པོ་སྐྱོར་ཤེས་མཁན་དེ་འདྲ་རེད། དེ་ནས་ནམ་རྒྱུན་ང་ཚོ་ལ་གེ་སར་གི་སྒྲུང་གི་ད་ཚན་པ་ཚན་པ་ཚན་པ་དེ་འདྲ་གསུངས་རོགས། ཁོང་གསུངས་ལྟར་ད་ཁོང་ཤི་ཕེབས་ཚར། ད་ཡིན་ན་རེད་ང་རང་སྐབས་སུ་དེ་ནས་ཆུང་དུས་ང་ཆུང་དུས་སྐབས་སུ་ལོ་ངོ་3་4་5་དེ་འདྲའི་སྐབས་སུ་ལ་ཁོ་རང་གི་ནང་ཡིན་ན་ང་ཚོ་གྲོང་པ་ནང་ལ་སྒྲུང་པ་ཞིག་ཡོད་རེད། དེ་ནས་སྒྲུང་པ་དང་ནང་ལ་གདན་འདྲེན་ཞུས་བྱས་ནས་དེ་ནས་སྒྲུང་པ་ལ་སྒྲུང་འདོན་བཅུག་དེ་ནས་དགོང་མོ་རེད་གོ། དེ་ནས་སྒྲུང་པ་ལ་ཨ་ནི་དེ་གསོལ་ཚིགས་དེ་དགོང་ཚིགས་ཕུལ་ཏེ་སྒྲུང་འདོན་དེ་འདྲ་བྱས་སྒྲུང་དཔེ་དེ་ནས་ཉི་མ་རྟག་པར་རེད་གོ། ཉི་མ་ཆུང་ངུ་མ་རེད་དེ་འདྲ་བྱས། དེ་ནས་ང་རང་ཆུང་དུས་ཡང་འཚར་ལོངས་བྱུང་ས་འདྲ་པོ་ནས་དེ་སྒྲུང་དང་དཔེ་མི་སྲིད་པའི་ཁ་ཐག་ཉེ་པོ་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་རེད། དེ་ནས་རྗེས་སུ་ལ་དམིགས་བསལ་ང་རང་གི་ད་མི་ཚེ་གི་ནང་ལ་སྒྲུང་དང་ད་དཔེ་ལས་འབྲེལ་ཞིག་འདུག་ཟེར་ཡ་ག་རེ་ཟེར་ང་1987ལོ་རེད། ད་དཔེ་ལོ་12སྐབས་སུ་ང་ལྷ་ས་ཅིག་འགྲོ་བ་ཡིན་པ། ང་ཕ་དྲིན་ཅན་དེ་གི་ལྷ་ས་ལ་ང་ཁྲིད་ནས་མཆོད་མཇལ་ཅིག་འགྲོ་རེད། དེ་སྐབས་སུ་དེ་ནས་ཕ་ཡུལ་གི་མི་དེ་དེ་སྐབས་སུ་ལྷ་ས་འགྲོ་དུས་སྒོར་མོ་དེ་སྤྲད་ད་ལེ་གི། ལགས་སོ། ད་སྒོར་མོ་3་རེ་4་རེ་5་རེ་10་རེ་ཁྱེད་ལམ་ནས་ཅིག་ཉོ་ས་ཞུས་ཟེར་ནས་དེ་འདྲ་སྤྲད་འོང་ད་གོ། དེ་སྤྲད་དུས་སྒོར་མོ་དེ་སུ་འདུག་དེ་འདི་ལྷ་ས་སླེབས་ད་དེ་ནས་ང་དཔེ་ཆ་ལ་དགའ་པོ་ཡོད། ཆུང་དུས་སྐབས་སུ་དགའ་པོ་ཡོད། དེ་ནས་འགྲོ་བའི་སྐབས་སུ། དེ་སྐབས་སུ་བོད་ལྗོངས་མི་རིགས་དཔེ་སྐྲུན་ཁང་ཡིན་ས་རེད། ལགས་སོ། དེ་གི་ཧོར་གླིང་ཡོན་རྒྱལ་དེ་པར་བཏབ་འདུག་བ། དེ་ནས་དཔེ་ཆ་གསུམ་འདུག་རྒྱབ་པར་ནག་པོ་བྱས། ཧོར་གླིང་ཡོན་རྒྱལ་ཟེར་ནས་སྟོད་སྨད་བར་གསུམ་འདུག་དེ་ང་རང་དེ་སྐབས་སུ་ཡག་པོ་ཅིག་ཀློག་ཤེས་ཀྱི་ཡོད་མ་རེད། ད་ཡིན་ན་ལས་ད་ཅིག་ལས་འབྲེལ་འདྲ་ཞིག་གི་ག་རེ་ཡིན་ན་དེ་ལ་དགའ་པོ་བྱུང་བ། དཔེ་དགའ་པོ་བྱུང་། དེ་སྐབས་སུ་དེ་རྒྱབ་པ་དེ་ལ་གེ་སར་གྱི་རྟ་ཅིག་བྱས་མདུང་ཅིག་ཁྱེར་ནས་ཤ་རིས་ཀྱི་རྣམ་པ་བཟོ་འདྲ་དེ་ནི་རི་མོ་ཚོ། རི་མོ་དེ་དཔེ་དགའ་པོ་བྱུང་གི། དེ་ནས་དགའ་པོ་བྱས་ནས་དེ་ནས་ང་རང་གི་དཔེ་ཆ་དེ་སྒོར་མོ་དེ་ཟེར་ཡར་དེ་སྤྲད་ཉོས་ཡིན་པ། དཔེ་ཆ་ཉོས་པས་ང་ད་ང་རང་མི་ཚེ་གི་ཐེངས་མ་དང་པོ་གི་སྒྲུང་གི་དཔེ་ཆ་འདྲ་པོ་དེ་ཧོར་གླིང་ཡོན་རྒྱལ་དེ་སྟོད་སྨད་བར་གསུམ་གྱི་ཆ་དེ་རེད། ད་ས་87ལོ་སྐད་ཆ་རེད། རེད། ལོ་མང་པོ་འགྲོ་ཚར་བ། ལགས་སོ། ལོ་མང་པོ་འགྲོ་ཚར། དེ་སྐབས་དེ་ང་ཅིག་རྒད་པོ་ཆགས་ཚར་འདི་ལ། ད་དེ་རིང་དེ་རིང་སོང་ཅིག་ལྟ་བ་དེ་ཨོ་ད་བླ་མ་དགུང་ལོ་མཐོན་པོ་རེད་ཚར་རེད་དྲན་ས་རེད་གོ། ད་དགུང་ལོ་ཨོ་ཙི་རེད་ཚར་ད་གིན། དེ་ནས་ཡ། དེ་ནས་རྗེས་ལ་དེ་ནས་ཡང་ཅིག་དགོན་སྡེ་ཁག་དེ་ཚོ་འགྲོ་ཡ་དང་སློབ་སྦྱོང་བྱེད་ཡ་དེ་འདྲའི་གོ་སྐབས་བྱུང་བ་རེད་བ། དེ་འདྲའི་བྱུང་བའི་སྐབས་སུ་ལ། དེ་ནས་ལོ་ངོ་30གཡས་གཡོན་དེ་འདྲའི་སྐབས་སུ་ལ་དེ་ནས་ང་རང་གི་ད་ཡང་གཅིག་གི་ལས་འབྲེལ་དབང་གེ་སར་གི་སྒྲུང་ཕལ་ཆེར་ད་ལག་ནས་སོན་པ་གི་80%དེ་འདྲའི་ཅིག་ཆ་ཚང་ཀློག་ཡག་གི་གོ་སྐབས་རག་སོང་། དེ་འདྲའི་གོ་སྐབས་རག་སོང་། དེ་ནས་ཁྱད་པར་དུ་དེའི་སྐབས་སུ་ང་རང་གི་ཞིབ་འཇུག་གི་ལེ་ཚན་ཞིག་ནང་ལ་གེ་སར་དང་གེ་སར་གི་སྒྲུང་དང་། དེ་སྟོད་ཀྱི་ད་ང་ཚོ་བོད་ཀྱི་ས་ཆ་མང་པོ་ཅིག་ནས་གེ་སར་གི་སྒྲུང་དེ་བཤད་ཡ་འདུག་བ། དེ་སྒྲུང་བཤད་ས་གི་དེ་ཚོ་ལ་ཁྱད་མཚར་ཞིག་ག་རེ་འདུག་ཟེར་ན་རྒན་བསྟན་འདུག་ད་གེ་སར་གི་སྒྲུང་བཤད་ས་ལ་གནའ་སྔ་མོ་དེ་ན་ལ་གཅིག་བཏུས་རེ་གཉིས་བྱས་རེ་ཟེར་ཡ་འདྲ་པོ་གི་ས་ཆ་དེ་ལ་ཡང་ས་ཆ་དེ་ཁོ་རང་ས་གཤིས་ཀྱི་ཐོག་ཡིན་ན་རེད། གཏམ་རྒྱུད་དང་ངོ་མཚར་ཅན་གྱི་ཐོག་ལ་ཡིན་ན་ཁོ་རང་ཐུན་མོང་མ་ཡིན་པའི་གི་བཤད་པ་དང་དེ་འདྲ་ཞིག་འདུག་དེ་ན་ངོ་མཚར་ཅན་ས་དེ་མ་འདྲ་བ་དང་ངོ་མཚར་ཅན་དེ་འདྲ་འདུག་ས་དེ་ལ་ཅིག་གཏེར་ཁ་འདྲ་བོ་ག་རེ་བཏོན་ན་དམིགས་བསལ་ཅན་དེ་འདྲ་དང་ཨ་ནི་ཅིག་ད་གཞན་དང་མ་འདྲ་བ་དེ་འདྲ་འདུག་དེ་བྱས་ཏེ་ང་རང་གི་དེ་གེ་སར་རྒྱལ་པོའི་གི་སྒྲུང་སྐོར་དང་ས་ཆ་དེ་གཉིས་བར་གི་ད་ཅི་ཟེར་གི་འབྲེལ་བ་གྲུབ་སྟངས་སྐོར་ལ་ཏོག་ཙམ་ཅིག་ཨ་ནི་ལོ་ཞིབ་འཇུག་ཞིབ་འཇུག་ལོ་གཅིག་ཙམ་ཅིག་ཞིབ་འཇུག་ན་བྱེད་ཡ་གོ་སྐབས་རག་སོང་། དེ་ནས་རྗེས་ལ་ཡང་ལས་ཀ་གཞན་དག་བྱས་དུས་འཐུས་ཤོར་སུ་ཤོར་བ་རེད། ལས་ཀ་དེ་ད་རྒྱུན་འཁྱོངས་མ་བྱུང་བ་དེ་འདྲ་རེད། དེ་ནས་རྗེས་སུ་དེ་ནས་ཡང་ལོ་ཁ་ཤས་འགྲོ་ཚར་འོ་ཡང་ད་ཕལ་ཆེར་ལོ་10ཙམ་གྱི་རྗེས་ལ་འགྲོ་ཚར་ཡོད་སྐབས་དེ་ནས་ནང་ལ་གེ་སར་གྱི་སྒྲུང་ལ་ཞེ་དྲག་ཞིག་གི་དེ་འདྲའི་ད་ང་ཚོས་ནས་བསམ་བློ་གཏོང་ཡ་དང་ཞིབ་འཇུག་བྱེད་ཡ་དེ་འདྲའི་གི་གོ་སྐབས་རག་མེད་རེད། གི་ནི་གེ་སར་གྱི་སྒྲུང་གསར་པ་རེ་བཏོན་ན་ཏོག་ཙམ་ཀློག་ཡ་ཞིག་མ་གཏོགས་དེ་འདྲ་མེད་པ་རེད། ཡིན་ན་ལས་ཉིན་ཞིག་དེ་ནས་ང་རང་ད་ལས་འབྲེལ་ཅིག་གི་ཁྱད་མཚར་ནམ་ཞིག་དགོང་མོ་གཉིད་ཁུག་པའི་སྐབས་སུ་ཨ་ནི་རྨི་ལམ་ནང་ལ་དེ་ནས་སྒྲུང་དེ་ཡོང་བསྡད་ཀྱི་འདུག་བ། ད་དེ་ང་རང་གི་དང་པོ་ངས་ཅིག་ད་མི་གི་རྣམ་རྟོག་ཟེར་ཡ་དེ་ད་མཐའ་ཡས་པ་ཅིག་རེད་བ། ལགས་སོ། རྨི་ལམ་འདྲ་མིན་སྣ་ཚོགས་རྨི་ཡོང་གི་རེད་དེ། དེ་ལ་ཧང་སང་ཡ་ག་ཡོད་ཀྱི་མ་རེད་དྲན་སོང་། དེ་འདྲ་དམིགས་བསལ་གྱི་དོ་སྣང་ནི་ག་གེ་བྱེད་མེད། དེ་ནས་རིམ་པ་རིམ་པ་ཡང་རྨི་ལམ་དེ་མུ་མཐུད་ནས་ཡང་རིམ་པ་རིམ་པ་དེ་ཡོང་བསྡད་ཀྱི་འདུག་ཚན་པ་ཚན་པ་ཚན་པ་གེ་སར་གྱི་སྒྲུང་ཚན་པ་ཚན་པ་ཡོང་བསྡད་ཀྱི་འདུག་དེ་ནས་ད་དེ་ཁྱད་མཚར་ཞིག་འདུག་དེ་ཡ་མཚན་ག་རེ་ཡིན་ཟེར་ང་རང་གི་ཅིག་སྒྲུང་དེ་ཚོ་ཡར་ཅིག་ཐོས་ཡོང་དུས་ཕལ་ཆེར་ཅིག་ང་ཚོ་རྒྱུས་རིང་ཡོད་པ་གོ་རིང་ཡོད་པ་སྒྲུང་གི་རྣམ་པ་ཅིག་ཡོང་བསྡད་ཀྱི་འདུག་བ། དེ་བྱས་ཏེ་ང་རང་སེམས་ལ་དགའ་ཚོར་ན་བྱུང་། ད་ཅིག་སེམས་ནང་ལ་དགའ་སྤྲོ་འདྲ་བོ་བྱས། མ་གཞི་གེ་སར་གྱི་རིག་གནས་དང་སྒྲུང་དེ་དགའ་པོ་ཡོད་རེད་བ། དེ་དགའ་པོ་ན་བྱུང་། དེ་འདྲ་བྱས་ནས་དེ་ང་རང་དགེ་རྒན་དེ་ཚོ་ལ་དེ་སྐབས་སུ་དགེ་རྒན་དེ་བཞུགས་རེད། དེ་ནས་ཁོང་ལ་ཡར་བཀའ་འདྲི་ཞུས། དེ་འདྲ་ཡོང་གི་འདུག་ད་དེ་མར་ཅིག་ ཅིག་ཡིག་ཐོག་ལ་ཕབ་ནས་སྒྲུང་འདྲ་པོ་བཟོ་བྱས་ན་ག་འདྲ་ཡོང་ས་རེད་ཟེར་ཁོང་ལ་ཅིག་དྲིས་ཡིན། དེ་ནས་ཁོང་གིས་དཔེ་ཡག་པོ་ཡོད་རེད་གསུངས། དེ་ཡིན་གཅིག་མིན་གཅིག་བྲིས་ཤོག་ཟེར་ད། དེ་ནས་གཏན་འཁེལ་བྱས་ནས་དེ་ནས་ད་འདི་གི་ཆུང་གླིང་ཡང་བྱས་ཏེ་ད་དེ་གོ་རིམ་འདྲ་པོ་ནས་བཤད་སོང་ན། ལགས་སོ་ལགས་སོ། ཧ་ལས་པ་ཡག་པོ་རེད། ད་དུ་རྟེན་འབྲེལ་ཡག་པོ་རེད། ལ་དེ་ནས་ཟེར་གྱི་ང་ཚོ་རྨི་ལམ་གྱི་མི་ད་དེ་རིང་སང་ཉིན་བབ་སྒྲུང་མང་ཆེ་ཤོས་དེ་རྨི་ལམ་ཞིག་ལ་བརྟེན་ནས་འོང་མཁན་དེ་མང་པོ་ཅིག་རེད་འདུག་ཨ། ལགས་སོ་ལགས་སོ། ད་དེ་ཡིན་དུས་དེ་ཡང་ཆུང་གླིང་གཡུལ་འགྱེད་ཟེར་བ་འདི་གི་དཔེ་ཆ་འདི་ཡང་སྔ་མ་གི་གེ་སར་སྒྲུང་གི་དཔེ་ཆ་དེ་རིང་སང་ཉིན་མང་པོ་འདུག་ཨ། རེད་ལགས་སོ་རེད། དེ་ཚོ་དང་མི་འདྲ་མཁན་གི་དམིགས་བསལ་གི་ཅིག་ཁྱད་ཆོས་ན་དང་དགེ་མཚན་ན། ཁྱེད་རང་གི་ལྟ་ས་ག་ན་ ད་ཁྱད་ཆོས་ཟེར་ན་ཡོད་མ་རེད། ལགས་སོ། ཁྱད་ཆོས་དཔེ་ལ་རྒྱལ། ཁྱད་ཆོས་དཔེ་ལ་ ཨ་ལ་རྩེད་མོ་ཡིན་གི། ཁྱད་ཆོས། ལགས་སོ། ཁྱད་ཆོས་ག་རེ་ཟེར་ན་སྤྱིར་བཏང་ང་ཚོ་ཡིན་ན་བོད་ཀྱི་སྒྲུང་དེ་ཚོ་ལ་ཁྱད་ཆོས་ཤིག་འདུག་གོ། ལགས་སོ། དེ་གི་ཁྱད་ཆོས་ཅི་རེད་ཟེར་ན་ད་དེ་གི་ཁྱད་ཆོས་དེ་བཤད་ན་དེ་ནས་ང་རང་གི་ཁྱད་ཆོས་ཤོག་ཟེར་ན་ཡང་ཡག་པོ་ཡོད་རེད་བ། རེད་རེད་རེད། ང་རང་གི་དཔེར་ན་སྒྲུང་དེ་ཚོ་ལོ་མཐོན་པོ་རེད་ཚང་རྒྱུ་གི་སྒྲུང་ཅིག་ཡོད་རེད་བ། དེ་དང་རིམ་པ་རིམ་པ་མར་ཨ་ནི་ལོ་100་ཡར་སྔོན་དང་དེ་ནས་ལོ་100་གི་མན་ལ་བྱུང་ཚུལ་གི་ད་ང་ཚོའི་སྒྲུང་དེ་ཚོ་ལ་ཅིག་ལྟ་བའི་སྐབས་སུ་དེ་ནས། སྒྲུང་གི་བཤད་སྟངས་ཀྱི་རྣམ་པ་བཀོད་སྟངས། སྒྲུང་གི་ངག་བྱེད་ལུགས་དང་དེ་ཚོ་དང་དེ་ནས་ནང་དོན་ལ་སྟོན་པའི་གི་ད་ཁོ་རང་གི་གསོལ་བ་བཏབ་ལྷ་འདྲ་པོ་རེད། གང་ཅི་ལ་འགྱུར་བ་ཆེན་པོ་ཡོང་བསྡད་ཀྱི་འདུག་ལགས་སོ། འགྱུར་བ་ཡོང་གི་འདུག་གོ། དེ་མི་འདྲ་མི་འདྲ་བའི་དེ་འདྲའི་གི་ཁྱད་པར་ཡོད་ཀྱི་ཅིག་རེད་འདུག་ད་ཁོ་རང་གི་དེ་གཙོ་བོ་ཁོ་རང་ཅི་རེད་ཟེར་ན་ད་སྒྲུང་དེ་གི་ཁོ་རང་གི་ཁྱད་ཆོས་འདྲ་པོ་ཅིག་ད་ཅི་རེད་ཟེར་དུས་རབས་མི་འདྲ་བ་རེད། མི་མི་འདྲ་བ་རེད། ཨ་ནི་སྒྲུང་བྱས་ཡོང་དུས་ཏོག་ཙམ་འདྲ་གི་ཡོད་མ་རེད་བ། དེ་སྒྲུང་དེ་འདྲ་གི་མི་འདུག་དེ་དེ་ལྟོས་བྱས་ནས་ད་རུང་སྒྲུང་གསར་པ་དེ་ཚོ་ཡང་དེ་ཚོ་དོན་བསྡད་པ་དོན་འདུག་དེ་ནས་ཅི་རེད་ཟེར་ན་དཔེར་ན་ད་ཉེ་སྔོན་ང་ཚོ་ད་82་ལོ་ད་དགུང་ལོ་ཞིང་ལ་གཤེགས་ཚར་རེད། སྒྲུང་མཁན་སྐད་གྲགས་ཆེན་པོ་སྒྲུང་མཁན་གྲགས་པ་ཟེར་ལགས་སོ། ཞིག་རེད་བ། ད་ཁོ་ཧ་ཅང་གི་སྒྲུང་མཁན་དཔེ་མི་སྲིད་པའི་ཡ་མཚན་ཅན་སྒྲུང་མཁན་རེད། དེ་ཁོང་གི་སྒྲུང་ལྟ་བུ་ཡིན་ན་སྒྲུང་མང་པོ་ཕབ་ཡོད་རེད། ད་དེ་ནང་ལ་དཔེར་ན་ཧོར་ཕྱི་པ་ར་རྫོང་ཟེར་ཡ་དེ་འདྲའི་སྒྲུང་ཡོད་རེད། དེ་གཙོ་བོ་ཅི་རེད་ཟེར་ན་ཧོར་ཕྱི་པ་ར་རྫོང་ཟེར་ཡ་ལོ་རྒྱུས་ཀྱི་ཡར་སྔོན་གྱི་ཐོག་ནས་བྱུང་མྱོང་མེད་པའི་སྒྲུང་གསར་པ་ཞིག་རེད། དེ་ཁོ་རང་གིས་དེ་གི་སྐབས་བབ་ཀྱི་ལས་བབ་ཀྱི་ཐོག་ནས་ད་སྒྲུང་གསར་པ་ཞིག་དེ་འདྲ་ཞིག་གཏན་ལ་ཕབ་པ་རེད་བ། སྒྲུང་ཕབ་ནས་དེ་ནས་ད་དེ་ཁྱད་ཆོས་རེད་བ། ད་ང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་སྒྲུང་ཟེར་ཡ་དེ་ནས་དེ་ལ་ལྟོས་བྱས་ནས། སྤྱི་ཡོངས་ཀྱི་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་བཤད་སྲོལ་གྱི་ནང་ལ་ག་རེ་ཟེར་གྱི་འདུག་ཟེར་ན། གེ་སར་གྱི་སྒྲུང་ཟེར་ཡ་དེ་ལོ་རྒྱུས་ཡུན་རིང་པོ་ཡིན་པ། སྒྲུང་རིང་པོ་ཡིན་པ་མ་ཚད་ད་རུང་ཁོ་རང་ནམ་ཡང་ཅི་རེད་ཟེར་ན་མུ་མཐུད་ནས་ཆུ་བོ་གི་རྒྱུན་ནང་བཞིན་མདུན་དུ་བསྐྱོད་བསྡད་པའི་སྒྲུང་ཅིག་རེད། རེད། སྒྲུང་གསོན་པོ་ཞིག་ད་སྔ་རབས་སྐབས་སུ་ཡིན་ན་ང་ཚོས་འཛམ་བུ་གླིང་ལ་དེ་ནས་荷马史诗ཟེར་ཡ་འདྲ་པོ་སྒྲུང་ཡོད་རེད་བ། དེ་ཚོ་ཅིག་ཁོ་རང་བར་ཅིག་རྙིང་པ་འདྲ་པོ་ཅིག་化石འདྲ་པོ་ཆགས་སོང་། དེ་ཁོ་རང་དེ་ཆུ་བོ་གི་རྒྱུན་ནང་བཞིན་སྔོན་དུ་འགྱུར་ཡ་ཅིག་མེད་པ་ཁོ་རང་སྒྲུང་དེ་ག་རང་རེད་བ། ལགས་སོ། ཡིན་ན་ང་ཚོའི་གེ་སར་གྱི་སྒྲུང་དེ་མུ་མཐུད་ནས་མུ་མཐུད་ནས་མྱི་གསར་པ་ཡོང་། དུས་རབས་གསར་པ་ན་མྱི་གསར་པ་དེ་ཚོ་གི་སྒྲུང་གསར་པ་དེ་ཚོ་མུ་མཐུད་ནས་མུ་མཐུད་ནས་ཡོང་བ། ད་རུང་མ་འོངས་པ་ན་རྒྱུན་མཐུད་ནས་འགྲོ་ཡ་འདྲ་པོ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་ན་ང་རང་ད་དེ་འདྲའི་གི་ཆུ་བོ་གི་རྒྱུན་ནང་གི་ད་ཆུ་ཐིགས་ཆུང་ཆུང་ཅིག་རེད། དེ་ནས་དེ་ཆུ་ཐིགས་ཆུང་ཆུང་དེ་གི་ཅི་བྱས་པ་རེད་ཟེར་ན་དུས་རབས་21་གི་ནང་ལ་དམིགས་བསལ་གྱི་ལས་དབང་ཅིག་གི་ཐུན་མོང་མ་ཡིན་པའི་ཅིག་གི་ཁྱད་པར་བ་ཅིག་གི་ཐོག་ནས་ད་རྨི་ལམ་གྱི་ཐོག་ནས་སྒྲུང་ཅིག་རག་པ་རེད་བ། དེ་སྒྲུང་རག་པ་དེ་དེ་ངས་ཡིག་ཐོག་ནས་ཚུར་ཕབ་ནས་བྱས་པ་རེད། ཕབ་ཡོང་དུས་ད་རྣམ་པ་བསྟན་ལུགས་ཀྱི་ཐོག་ནས་སྔ་རབས་ཀྱི་སྒྲུང་དེ་ཚོ་ཡིན་ན་ད་ས་ཆ་འདི་ལ་བལྟས་པས་ད་དཔེར་ན་གེ་སར་གྱི་ཕྱོགས་བཞི་དགྲ་བཞི་འདུལ་རྫོང་ཆེན་རྫོང་ཆུང་མང་པོ་ཕབ་ནས་ད་ཞེ་པོ་ཞིག་ཡ་ཡོད་རེད་བ། ལགས་སོ། ད་དེའི་ནང་ལ་ཆུང་གླིང་གཡུལ་འགྱེད་དེ་མི་འདྲ་བ་ག་རེ་ཟེར་ན། ཆུང་གླིང་གཡུལ་འགྱེད་དེ་འཛམ་གླིང་སེམས་ཅན་རྒྱལ་པོ་འདི་འཇིག་རྟེན་འདིའི་ཐོག་གི་ང་ཚོ་ས་ཡི་གོ་ལ་ད་འཇིག་རྟེན་འདིའི་ཐོག་གི་ས་གང་རུང་ཞིག་ལ་ཕེབས་ནས་སྡོད་ཐུབ་པ་འདྲ་པོ་དེ་འདྲའི་གི་ཚུལ་མ་ཡིན་པ། ཅི་རེད་ཟེར་ན་འཇིག་རྟེན་གཞན་པ་གོ་ལ་གཞན་པ་ཞིག་གི་ཐོག་ནས། ད་རླུང་གི་དཀྱིལ་འཁོར་ཆུ་ཟེར་བ་རླུང་གི་དཀྱིལ་འཁོར་ལ་ཡོད་པའི་འཇིག་རྟེན་ཆེན་པོ་ཞིག་ཡིན་པ། དེའི་འཇིག་རྟེན་ནང་ལ་གེ་སར་རྒྱལ་པོ་ཕེབས་ནས་ནོར་བུ་བླངས་ཡ་དེ་འདྲའི་གཏམ་རྒྱུད་ཅིག་རེད། དེ་ཡིན་ཙང་ན་དེ་འདྲའི་གི་ཁྱད་ཆོས་དེ་ཡང་སྔ་རབས་ཀྱི་བཤད་སྲོལ་དེ་ཡང་ཏོག་ཙམ་མ་འདྲ་བ་ཞིག་ད་དཔེར་ན་སྔ་རབས་གེ་སར་རྒྱལ་པོ་དེ་ཡང་ད་ཅིག་ཞིང་ཁམས་གཞན་པ་ལ་གཤེགས་ཡ་དཔེར་ན་ད་དེ་འདྲའི་དཔེར་ན་དམྱལ་བ་གི་ཡུལ་ལ་ཕེབས་ཡ་འདྲ་པོ་དེ་འདྲ་ཡོད་སྲིད་པ་རེད། ལགས་སོ། དེ་ཡོད་པ་རེད། དེ་ནས་ཞིང་ཁམས་གཞན་པ་ཅིག་གི་ད་རླུང་གི་དཀྱིལ་འཁོར་ནང་བཞིན་དེ་འདྲ་ལ་ཕེབས་ནས་དེ་འདྲའི་ཕལ་ཆེར་ད་སྒྲུང་རྗེས་ཤོས་ཀྱི་ནང་གི་དཔེ་དང་པོ་འདྲ་པོ་ཡིན་གྱི་རེད་དྲན། ལགས་སོ། དེ་ང་རང་གི་ད་ཁྱད་ཆོས་འདྲ་པོ་ཅིག་རེད། ལགས་སོ་ལགས་སོ། དེ་འདྲ་དྲན་གྱི་འདུག་རྒན་ལགས། མཆུ། འདི་རུ་མཆུ་ཟེར་འདུག་ཨ། རེད་ལགས་སོ། ཁ་ཡ་བཏགས་ཆ་ཞབས་ཀྱུ་མཆུ་ག་རྒྱ་མཆུ་ཟེར། རེད། སྤྱིར་བཏང་ང་ཚོ་དེ་རིང་སང་ཉིན་ཧོར་ཟེར་དེ་ལ་ཡང་ས་ཆ་འདི་ན་རེད་ཟེར། ད་དེ་རིང་སང་ཉིན་ངོས་འཛིན་ལ་ལ་བྱ་གི་འདུག་ཨ་རྒན་ལགས། རེད་ལགས། འཇང་ཟེར་དེ་ཡང་ས་ཆ་འདི་ན་རེད་ཨེ་རེད། རེད་ལགས། ད་སྟག་གཟིག་ཟེར་དེ་འདི་ན་ཟེར། ད་མཆུ་ཟེར་གྱི་དེ་ལ་སྤྱིར་བཏང་དམིགས་བསལ་གྱི་གོ་བ་འདྲ་ལེན་ས་དེ་འདྲ་ཡོད་ན། རེད་ལ། ད་འདི་རྒན་ལགས་ཞུ་རྒྱུ་གཙོ་བོ་ང་རང་ད་རྨི་ལམ་ནས་རང་འབྱོར་རེད། རེད་རེད་རེད། ད་རྨི་ལམ་ནས་སྒྲུང་དེ་ཡོང་ནས་ད་དཔེར་ན་ད་དཀར་མཛེས་ཁུལ་ནས་ཅིག་ལ་དཔེ་བཞག་ན་རྨི་ལམ་ནས་སྒྲུང་ནས་ཡོང་མཁན་དེ་སྔ་ཕལ་ཆེར་ང་མ་གཏོགས་མི་འདུག་ལགས་སོ། དེ་ཡིན་ཙང་ན་ད་རྒྱུན་འཛིན་པ་གི་ནང་ལ་ད་རྨི་ལམ་གྱི་སྒྲུང་པ་ཟེར་དེ་ད་ཅིག་རྩ་ཆེན་པོ་ཡ་མཚན་པ་ལགས་སོ། དེ་འདྲའི་ནས་ཅིག་བྱུང་བ་རེད། དེ་ནས་འདི་གི་མཆུ་ཟེར་ཡ་དེ་གཅིག་པ་ད་རྨི་ལམ་ནས་བྱུང་བ་རེད། རྨི་ལམ་ནས་བྱུང་བ། ཆུང་གླིང་གཡུལ་འགྱེད་ཟེར་ནས་ཡི་གེ་བཞི་བོ་ཁོ་རང་རྨི་ལམ་ནས་ཤར་སོང་བོ། དེ་ཤར་ནས་ངས་ཁ་རང་གི་བྲིས་པ་ཡིན། ད་གཙོ་བོ་ངས་འདི་རྒན་གྱི་དྲི་ས་དེ་འདི་སྐོར་ལ་གེ་སར་གྱི་སྒྲུང་དང་འབྲེལ་བ་ཡོད་པའི་གི་བཤད་སྲོལ་ད་བསྡུས་བསྡུས་འདྲ་བོ་ཅིག་ཞུ་ན། ལགས་སོ། དཔེར་ན་ང་ཚོ་གེ་སར་གྱི་སྒྲུང་ནང་ལ་ཧོར་གླིང་གཡུལ་འགྱེད་ཟེར་ཡ་འདྲ་བོ། མོན་གླིང་གཡུལ་འགྱེད་ཟེར་ཡ་འདྲ་བོ། དེ་ནས་ཐོག་གླིང་གཡུལ་འགྱེད་ཟེར་ཡ་འདྲ་བོ། དེ་འདྲ་ཟེར་ཡོང་དུས་ཕ་རོལ་པོ་ཁོ་རང་བཏུལ་དགོས་ས་གི་སྡེ་འདྲ་བོ་དང་ཚོ་པ་གི་མིང་དེ་སྔོན་ལ་ཡོད་པ་རེད། ལགས་སོ། སྔོན་ལ་བཞག་ནས་དེ་སོ་སོ་དེ་རྗེས་ལ་བཞག་ཡོད་པ་རེད། ད་དཔེར་ན་གླིང་གི་ཧོར་འདུལ་དགོས་ན་ཧོར་དེ་སྔོན་ལ་བཞག་གླིང་དེ་རྗེས་ལ་བཞག་གི་རེད་བ། དེ་ང་ཚོ་གླིང་གི་གེ་སར་གྱི་སྒྲུང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཙོ་བོ་ཞིག་རེད་དེ། དེ་ཅི་རེད་ཟེར་དཔེར་ན་ཆུ་འདུག་དགོས་ན་ཆུ་དེ་སྔོན་ལ་བཞག་ལགས་སོ། གླིང་དེ་རྗེས་ལ་བཞག་དེ་ཁོ་རང་རྨི་ལམ་ནང་དེ་ཡོང་གི་འདུག་དེ་ནས་ང་རང་གི་ས་ནས་དེ་བཀོད་པ་འདྲ་བོ་དེ། ད་ཅི་བྱས་ན་ང་རང་ཚོ་གི་ལུང་པ་འདི་གི་མི་གི་བསམ་བློ་གཏོང་ཚུལ་དང་ཨ་ནི་ཅི་ང་ཚོ་བསམ་བློ་ད་ཅི་བྱེད་ཟེར་དགོས། ཅི་གོ་ས་འཇོག་སྟངས་ཕ་རོལ་པོ་དང་རང་གོ་ས་འཇོག་སྟངས་དང་འབྲེལ་བ་ཡོད་པ་དེ་འདྲའི་གི་ཐོག་ལ་ཡང་ཐུན་མོང་མ་ཡིན་པའི་ཁོ་རང་ལ་ད་རྨི་ལམ་ལྟ་བུ་ལ་དཔེ་བཞག་སོང་ན་རྨི་ལམ་ནང་ལ་དེ་འདྲ་ཡོང་བའི་སྐབས་སུ་ཡང་བསམ་ཡུལ་ལས་འདས་པ་གི་ནུས་པ་ཅིག་ཨེ་ཡོད་ན་ང་རང་གི་དྲན་པ་དེ་འདྲ་རེད་འོ། དེ་བྱས་ཏེ་ཆི་རེད་ཟེར་ན་འདི་གི་ཁྱད་ཆོས་ཀྱི་ཐོག་ལ་ང་ཚོའི་གླིང་གི་གླིང་སྒྲུང་གི་ཁྱད་ཆོས་ནང་ལ་ད། ཕ་རོལ་པོ་འདུག་ཡག་གི་གདན་འདྲ་བོ་དེ་སྔོན་ལ་བཞག་རང་རྗེས་ལ་བཞག་པ་ད་དེ་གུས་ཞབས་ཚུལ་ཟེར་དགོས་ན་ག་འདྲ་ཟེར་དགོས་ན་ད་དེ། ཁོ་དམིགས་བསལ་བ་ཅིག་ཡོད་པ་རེད། ད་དེ་ང་ཚོ་ཡང་ཁྱད་ཆོས་ཤིག་རེད་དེ་ཧོ། ད་དེ་གླིང་སྒྲུང་གི་ཁྱད་ཆོས་ཀྱི་ནང་ལ་དེ་ཡིན་ཙང་ན་ང་ཚོས་དཔེར་ན་དེ་འདྲའི་གི་གདན་ཚོ་དེ་ཚོ་བཤད་པའི་སྐབས་སུ་སྔོན་ལ་ང་ཚོས་གི་དཔེར་ན་ད་ཕ་རོལ་པོ་འདུག་དགོས་ཡ་གདན་དེ་བཞག་དེ་ནས་རང་གི་གདན་དེ་རྗེས་ལ་བཞག་པ་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲའི་གི་ཁྱད་ཆོས་འདུག་དེ་ཡིན་ཙང་ན་འདི་འཁྱུག་ཟེར་ཡ་དེ་ག་རྨི་ལམ་ཡོང་བ་ནང་དོན་དུ་ཅི་རེད་ཟེར་ན་མགྱོགས་པ་འཁྱུག་གློག་འཁྱུག་པ་ནང་བཞིན་ཟེར་ཡ་དེ་དོན་དག་རེད། ཅི་རེད་ཟེར་ན་ཁོ་རླུང་གི་དཀྱིལ་འཁོར་དེ་ནང་ལ། དཀྱིལ་འཁོར་དེ་རླུང་གི་དཀྱིལ་འཁོར་དེ་ད་འདི་གི་ཆོས་གླིང་ནང་ཡོང་རྗེས་ནས་ཡོད་པ་རེད། ལགས་སོ། འདི་གི་ཞིང་ཁམས་དུ་ཅི་རེད་ཟེར་ན་རླུང་ཆེན་པོ་གློག་འཁྱུག་པ་ནང་བཞིན་འཁྱུག་བསྡད་པ་ཅིག་གི་ནང་གི་ཨ་ནི་འཇིག་རྟེན་ཅིག་ཡོད་རེད། ཞིང་ཁམས་ཅིག་ཡོད་རེད། ད་དེ་གེ་སར་རྒྱལ་པོ་དེ་དེའི་གི་ཞིང་ཁམས་ལ་འགྲོ་ནས་ཨ་ནི་འགྲོ་བ་སེམས་ཅན་གྱི་དོན་གྲུབ་པ་རེད་ཟེར་ཡ་འདྲ་བོ། ད་ང་ཚོ་ནི་ནོར་བུ་ལེན་དགོས་ཟེར་ཡ་འདྲ་བོ། ལགས་སོ། ཡང་ན་དེ་འདྲའི་གི་གཏམ་རྒྱུད་རེད་བ། རེད། ད་དེ་འདྲའི་གི་སྒྲུང་དེ་འདྲའི་དེ་འདྲ་རེད་ལགས་རྒན། ད་ངེད་ལ་ཡང་འདི་གཟའ་འཁོར་གཉིས་ཙམ་གྱི་སྔོན་ལ་ད་བླ་མ་ལགས་ང་ལ་དཔེ་ཆ་འདི་ཅིག་གནང་སོང་བ། ཡིན་ལགས། ཁྱོད་ཀྱིས་ངའི་བྱམས་པ་ཡིན་གཅིག་མིན་གཅིག་ཅིག་བལྟས་ཨ་ཟེར། རེད། ད་ངེད་ལ་ཡང་བརྒྱ་ཆ་100་དེ་ཞིབ་ཀློག་ཏུ་བྱས་ད་མ་ད། ད་དཔེ་ཆ་བཏང་བ་རེད། ལ་ལ་ལ་ཞིབ་ཕྲ་བཟོ་ལུགས། ལ་ལ་མྱི་ལུགས། ཨོ་རེད། ལ་ལ་བམ་ལུགས། ལ་ལ་དེ་ཟེར་གྱི་འདུག་ཨ། རེད་ལགས། ད་ངེད་ལ་ཡང་འདི་བམ་ལུགས་ཙོགས་ཀྱི་ད་པ་ལགས། ཕལ་ཆེར་ཅིག་བལྟས་པ་ཡིན། ལགས་སོ། ད་དེ་གི་ནང་ལ་ཚན་པ་གཅིག་འདུག་ས་ལ་དཔེར་ན་སྒོ་སྲུང་འདྲ་ཅིག་ཡིན་ན། ཨོ་རེད། ས་ཆུ་མེ་རླུང་དེ་འདྲ་བྱས་ནས་སྒོ་སྲུང་གི་དེ་འདྲ་ཡོད་ད། རེད་ལགས། དེ་ཚོ་དེ་ལ་ཅི་གཏོང་སྒྲུང་གཞན་པ་ནང་ལ་ཡོད་པ་དེ་འདྲ་ཡིན་དུས་དམིགས་བསལ་གི་དེ་འདྲ་གི་ང་ཅི་ངོ་མ་ད་ཁ་རུ་གེ་སར་སྒྲུང་ཟེར་དེ་ཅི་རྟོགས་པ་འཆར་ཡས་ན་རབ་རྟོག་འདྲ་ཅིག་སྤྲོ་མོ་ཅིག་རན་གི་སོ་དེ་འདྲ་སྣང་བ་ན་མི་འདུག་ད་དེ་སྤྱིར་བཏང་དགོས་པ་དེ་ཚོ་སྤྱིར་བཏང་ང་ཚོ་སྔ་རོལ་གི་ད་ཅིག་གཏམ་རྒྱུད་ཟེར་དགོས་ན་ཅིག་ལེ་ཚན་ད་ཅིག་རྣམ་གཞག་མང་པོ་གི་ནང་ལ་དགོས་པ་དེ་ཚོ་ཡོད་དེ་རེད་ལ། ལགས་སོ། ཤར་ལྷོ་ནུབ་བྱང་ལ་དགོས་པ་དེ་ཚོ་དགོས་པ་ནང་ལ་དགོས་པ་ཕོ་མོ་ཟེར་ཡ་འདྲ་པོ་དེ་འདྲའི་གི་ཡོད་པ་རེད། ད་འདི་དང་གཅིག་པ་ཅི་རེད་ཟེར་ན་ཆུ་ཁོ་རང་དེ་ཞིང་ཁམས་ཅིག་ཡིན་པ། ཞིང་ཁམས་དེ་ལ་འགྲོ་དགོས་ན་ཧ་ཅང་དཀའ་ལས་ཁག་པོ་ཡོད་པ། རབ་དང་རིམ་པ་བྱས་ནས་འགྲོ་དགོས་པ། དེ་ནས་གེ་སར་གྱིས་དཔེ་མི་སྲིད་པའི་དཀའ་ལས་ཆེན་པོ་བརྒྱབ་ནས་རབ་དང་རིམ་པ་གི་འགྲོ་བ་གི་ནང་ལ་དམིགས་བསལ་ཆེ་ཤོས་དེ་ཅི་རེད་ཟེར་ན་ཨེ་ནི་ས་ཆུ་མེ་རླུང་ལས་གྲུབ་པའི་སྒོ་བཞི་ཡོད་རེད། ད་འདི་སྒོ་བཞི་ལ་ཡང་ཁོ་རང་གི་སྒོ་པ་ཟེར་ན་ད་སྒོ་གི་བདག་པོ་འདྲ་བོ་རེད། ལགས་སོ། སྒོ་ལྷ་འདྲ་བོ་བཞི་ཡོད། དེ་ནས་སྒོ་ལྷ་བཞི་དེ་གིས་ས་ཆུ་མེ་རླུང་གི་རྣམ་པ་ཐོག་ནས་སྒོ་དེ་སྲུང་ནས་བསྡད་ཡོད་པ། དེ་ནས་གེ་སར་རྒྱལ་པོ་གིས་ད་ཐུན་མོང་མ་ཡིན་པའི་གི་ཁོ་རང་གི་ནུས་པ་བསམ་གྱིས་མི་ཁྱབ་པའི་ནུས་པ་ཞིག་གི་ཐོག་ནས་སྒོ་དེ་ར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 ེ་བཟོས་ནས་སྒོ་ཕྱེ། ད་སྒོ་ཕྱེ་ཡ་དེ་དཀའ་ལས་ཁག་པོ་ཡོད་པ་ཅི་རེད་ཟེར་ན་སྒོ་དེ་དུས་ཚོད་གཅིག་གི་ཐོག་ལ་མཉམ་ཕྱེ་བཟོ་དགོས་པ་ལྟ་བུའི་དེ་འདྲའི་གི་དཀའ་ལས་ཡོད་པ། དེ་ཡིན་ཙང་ན་ཁོ་རང་གི་དཔའ་རྟུལ་དེ་ཚོ་བཏང་ནས་དུས་ཚོད་དེ་འདྲ་ཞིག་གི་ནང་ལ་ད། གེ་སར་རྒྱལ་པོ་དེ་གིས་ཨེ་ནས་ཅིག་ཁོ་རང་གི་ཁྱུང་ཆེན་པོ་ཞིག་ལ་ཆིབས་བྱས་ནས་ནམ་མཁའ་ལ་ཕེབས་ནས་བརྡ་གཏོང་བའི་སྐབས་སུ་མཉམ་པོ་ཕར་དེ་སྒོ་ཕྱེ་ཡ་འདྲ་པོ་དེ་འདྲའི་གི་ཡོད་པ་རེད། དེ་ལྟོས་ཅི་རེད་ཟེར་ན་ངས་འདིའི་ནང་ལ་ངས་དམིགས་བསལ་གྱི་ད་རུང་དེ་སྒོ་གི་བཤད་པ་འདྲ་པོ་དེ་འདྲ་ཡོད་རེད། སྒོ་བཤད་སྒོ་བསྟོད། ད་ང་ཚོ་སྔ་རོལ་གྱི་སྤྱིར་བཏང་བོད་ཀྱི་རིག་གནས་ནང་སྒོ་བསྟོད་སྒོ་བཤད་འདྲ་པོ་འདུག་བ། ལགས་སོ། ཁང་པ་ལ་ཁང་བཤད་འདུག་ཀ་བ་ལ་ཀ་བཤད་འདུག་ཐབ་ཀ་ལ་ཐབ་བཤད་འདུག་སྒོ་ལ་སྒོ་བཤད་འདུག་ཆ་ཚང་འདུག་ད་ཡིན་ན་ལ་འདིའི་ནང་ལ་ཡང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་སྒོ་དེ་ཚོ་ཡང་། ད་གེ་སར་རྒྱལ་པོ་ཁོང་གིས་ད་ངག་གི་ནང་ལ་ཚུར་སྒོ་ལ་བསྟོད་པ་བྱས་ནས་སྒོ་བཤད་བྱས་པ་ལྟ་བུ་དེ་འདྲ་ཡང་ད་འདི་ནང་ལ་ད་ཅིག་དམིགས་བསལ་སོང་ནས་ཅིག་ཡོད་ད། ལགས་སོ། ཏོག་ཙམ་མ་འདྲ་བ་ནས་ཅིག་ཁྱད་ཆོས་ཟེར་དགོས་ཀྱི་རེད་བ། རེད་རེད་རེད་རེད། དེ་ཁྱད་ཆོས་མང་པོ་ནང་གཅིག་ཡིན་གྱི་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། རེད་རེད་རེད། ད་གལ་སྲིད་ལས་འདི་དཔེ་ཆ་འདི་མ་དཔེ་སྐྲུན་བཟོ་ཚར་རྗེས་ལས་ཆེད་དུ་དེ་ནས་འགྲེམས་སྤེལ་གྱི་ཚོགས་འདུ་ན་དེ་རང་ཚོགས་མ་སོང་བ། དེ་ར་ཀ་ཀའི་ཚོགས་མེད་གི། ལགས་སོ། དེ་ཡིན་དུས་ད་དེ་རིང་ཡིན་ན་ང་ཚོ་ཁམས་པ་བརྙན་འཕྲིན་གྱི་འདི་འཛམ་གླིང་གི་དཔེ་ཀློག་གི་ཉིན་མོ་འདིར་ད་དངོས་སུ་ད་འགྲེམས་སྤེལ་བཟོ་རྒྱུ་གི་དེ་འདྲའི་གི་རྣམ་པ་ན་ཅི་རེད་རེད། རེད་དེ་ལ། དེ་ནས་ང་ཚོ་གི་ལ་དཔེ་ཆ་འདི་གང་མང་མང་ཞིག་ལྟ་ཐུབ་པས་ར། ད་དེ་རིང་སང་ཉིན་དཔེ་ཚོང་ཁང་ཐམས་ཅད་ནང་བཙོང་རྒྱུ་ཡོད་ཀྱི་ར། ད་ལྟ་རང་སྐུ་མེད་ལ། སྐུ་མེད་ལ། ད་རིམ་པ་ག་རེ་དེ་ནས་ དཔེ་ཆ་དཔེ་སྐྲུན་བཟོ་ས་ལ་ཀྲུང་གོའི་སློབ་གསོ་ཚན་རིག་དཔེ་སྐྲུན་ཁང་རེད། རེད་ཨ། དེ་ལ་ཡང་ཡག་པོ་ཅིག་རེད། ཡག་པོ་ དེ་ཚོ་ནང་ལ་བོད་ཡིག་དཔེ་སྐྲུན་བྱེད་ཡ་ཐ་ན་ རེད། ཡག་པོ་འདུག་ལགས་སོ། ལགས་སོ། ཡིག་གཟུགས་དང་ཚང་མ་ཧ་ལས་པ། ཡིག་གཟུགས་འདིར་བས། རེད། ཡིག་གཟུགས་ལ་ཧ་ལས་པ་ཡག་པོ། འདུག་དེ་ང་རང་གི་གདམ་ཡིན། ད་འདི་ཕལ་ཆེར་ཏོག་ཙམ་ཡག་པོ་ནང་བཞིན་འདུག་དེ་ཡིག་གཟུགས་དེ། རེད། ད་ཅིག་ལྟ་འོང་དུས་ཏོག་ཙམ་ཡང་ཡི་གེ་བཙན་པོ་ན་དེ་འདྲ་རེད། ལགས་སོ། ལགས་སོ། ལགས་སོ།